ཡོངས་ཀྱི་དྲན་ཐོ། གུས་པ་ནི་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཉག་རོང་བློ་དགའ་ཡིན། ཨ་རི་ནིའུ་ཡོག་ཁུན་སི་ལམ་ཆེན་ཨང་31་དང་ལམ་ཆུང་ཨང་48་ལ་རྟེན་གཞི་བྱས་པ་Bryan High School་ཞེས་པའི་སློབ་གྲྭའི་ནང་ལ། ཕྱི་ལོ་2022་ལོའི་ཕྱི་ཟླ་4་པའི་ཚེས་7་དང་8་བཅས་ཉི་མ་གཉིས་རིང་འཚོགས་པའི་སློབ་གྲྭའི་དུས་སྟོན་Festival of Nation་ཟེར་བ། རྒྱལ་ཁབ་མཉམ་འདུས་ཀྱི་སྤྲོ་སྐྱིད་ཟེར་བ་དེ་འཚོགས་པའི་ཉིན་མཐའ་མ་སྟེ། མདང་དགོང་ང་རང་མི་སྒེར་གྱི་མགྲོན་འབོད་ལྟར་མཛད་སྒོར་ཕྱིན་པ་ཡིན། ངས་འདི་ལ་ངོ་སྤྲོད་བྱེད་བཞིན་པ་ནི་དྲན་ཐོ་ཙམ་དུ་མ་ཟད་ཡུལ་དངོས་ཀྱི་བྱུང་བ། གསར་འགྱུར། གནད་དོན། ཉམས་མྱོང་། དྲི་བ། ངོ་སྤྲོད། སེམས་ཚོར་ལ་སོགས་པ་གནད་དོན་མང་པོའི་ཐོག་ནས་གོ་བ་ལེན་རྒྱུ་ཡོད་པའི་དྲན་ཐོ་ཞིག་ཀྱང་ངོས་འཛིན་བྱ་ཆོག་ཡིན་དང་ཡིན། ཨ་རིའི་སྤྱི་མཐུན་རྒྱལ་ཁབ་ནི་མི་རིགས་མཉམ་འདུས་དང་རང་དབང་མཉམ་སྤྱོད་ཀྱི་མིང་དོན་མཚུངས་པའི་རྒྱལ་ཁབ་ཅིག་ཡིན་པ་ཕྱི་གསལ་ནང་གསལ་རེད་བཞག་གོང་ཞུས་ས་གནས་དེའི་སློབ་གྲྭའི་འདུ་འཛོམས་ཚོམས་ཆེན་དུ་རྒྱལ་ཁབ་མཉམ་འདུས་ཀྱི་སྤྲོ་སྐྱིད་ཟེར་བ་དེ་ལ། རྒྱལ་ཁབ་13་གྱི་སློབ་མས་གཞས་སྣ་འཁྲབ་སྟོན་གནང་སོང་བ། དེའི་ནང་བོད་པའི་བུ་མོ་གསུམ། བདེ་ཆེན་དབང་མོ་ལགས་ཀྱི་བུ་མོ་ཀུན་བཟང་དང་། ཚེ་རིང་ཆོས་སྒྲོན་ལགས་ཀྱི་བུ་མོ་སྣང་ས། ངག་དབང་ལྷུན་གྲུབ་ལགས་ཀྱི་བུ་མོ་དཔལ་སྒྲོན་བཅས་བོད་པའི་སློབ་ཕྲུག་དེ་གསུམ་ནས་བོད་གཞས་ཧ་ཅང་ཡག་པོ་ཅིག་འཁྲབ་སོང་བ་མ་ཟད། རིགས་སོ་སོ་ནས་དགའ་བསུ་ཚད་མེད་གནང་སོང་། སྐབས་དེ་དུས་ང་རང་ཧང་སང་ཧོན་འཐོར་དགོས་པའི་གནད་དོན་གསུམ་བྱུང་བ་རེད། གཅིག་ནི། རྒྱལ་ཁབ་དང་མི་རིགས་གཞན་པས་བོད་པའི་རིག་གཞུང་དང་བོད་མིའི་སློབ་ཕྲུག་ལ་མཐོང་ཆེན་གནང་བ་དེ་རེད། དགའ་བསུའི་ལག་པ་བརྡབས་པའི་ཁྲོད་དུ་རྒྱ་རིགས་སློབ་མས་ཀྱང་ཆ་ཤས་ཆེན་པོ་བླངས་སོང་། གནད་དོན་གཉིས་པ་ནི། བོད་པའི་བུ་མོ་གསུམ་གྱི་བོད་གཞས་འཁྲབ་སྟངས་དང་རྣམ་འགྱུར་གྱི་སྒྱུ་རྩལ་དེ་རེད། གནད་དོན་གསུམ་པ་ནི། ནམ་རྒྱུན་ནས་སང་ངེ་སིང་ངེ་བྱེད་སྡོད་མཁན་གྱི་བོད་པའི་ཚོགས་པ་དང་སྒྲིག་འཛུགས་ཀྱི་ལས་སྣེ་མི་སྣ་དེ་ཚོ་ག་པར་ཕྱིན་པ་རེད། བོད་པའི་མིང་ཐོག་ནས་མི་ཚེའི་འཚོ་བ་སྐྱེལ་སྡོད་མཁན་གྱི་གསར་འགོད་པ་དེ་ཚོ་ག་པར་ཕྱིན་པ་རེད། དེང་སང་བོད་གཞུང་དེ་མི་གཅིག་དབང་འཛིན་ཡིན་ཙང་། དེའི་གི་ཐད་ཀའི་ལས་བྱེད་པ་ལ་རེ་བ་མེད་པ་ཡིན་ན་ཡང་། ས་གནས་བོད་མིའི་མི་མང་རང་བཞིན་གྱི་གནད་ཡོད་མི་སྣ་ཚོ་མཐོང་ཡ་མི་འདུག་ངས་སློབ་ཕྲུག་བུ་མོ་གསུམ་ལ་ཁ་བཏགས་རེ་འཐེན་རྗེས་སེམས་ཤུགས་སྤར་བའི་སྐད་ཆ་འགའ་རེ་བཤད་པ་ཡིན། བུད་མེད་ཀྱི་ནུས་སྟོབས་སུས་སྤེལ་གྱི་ཡོད་རེད། སྤེལ་དགོས་ས་དང་མི་དགོས་སའི་ཁྱད་པར་ཅིག་ཡོད་པ་ནི་ཡིན་གྱི་མ་རེད། བུ་མོ་གསུམ་ལ་བོད་ཀྱི་རྒྱལ་དར་འཕྱར་བཅུག་ནས་པར་དང་བརྙན་པར་བླངས་པ་ཡིན། འདི་ནི་བོད་དོན་དྲིལ་བསྒྲགས་ཀྱི་སྡིངས་ཆ་ཆེན་པོ་ཞིག་རེད། རྒྱལ་ཁབ་མང་པོ་ནས་མི་རིགས་མི་འདྲ་བའི་སློབ་མ་ཧ་ཅང་མང་བའི་ཁོར་ཡུག་འདིར། བོད་དོན་གོ་རྟོགས་ཅིག་སྤེལ་ཐུབ་ན། རིགས་སོ་སོའི་སློབ་མ་ཚོ་མ་འོངས་པའི་རྒྱལ་ཁབ་ཀྱི་བདག་པོ་རེད། ཁོང་ཚོ་མ་འོངས་པའི་ཨ་རི་རྒྱལ་ཁབ་ཀྱི་བདག་པོ་རེད། དོན་གྱི་བདག་པོས་ཀླད་པའི་ནང་ལ་བོད་དོན་གོ་རྟོགས་ཅིག་སྤེལ་ཐུབ་ན། དེ་ནི་ཐང་སྟེང་ལ་ཐོན་ནས་ངོ་རྒོལ་སྐད་འབོད་བྱེད་པ་ལས་ནུས་པ་ཆེ་བ་མེད་ན་ཆུང་བ་ཡོད་མ་རེད་ཅེས་ངས་ཐག་བཅད་ནས་བཤད་ཐུབ་ཀྱི་འདུག་སློབ་གྲྭའི་མཛད་སྒོ་དང་འབྲེལ་བའི་ངོ་སྤྲོད་ཤོག་བྱང་ནང་ལ། མི་རིགས་སྣ་ཚོགས་མཉམ་འདུས་བྱས་པ་ནི་འཛམ་བུ་གླིང་གི་མཛེས་སྡུག་ཡིན་ཞེས་བྲིས་བཞག་རྒྱལ་ཁབ་13་གྱི་ཁྲོད་ནས་སྐབས་དེ་དུས་ཀོ་རི་ཡ་ནས་གཞས་སྣ་འཁྲབ་སྟོན་པ་སློབ་མ་12་དང་། མེག་སི་ཁོ་ནས་སློབ་མ་གཉིས། ཨི་ཁོ་ཌོར་ནས་སློབ་མ་27། ཧྥི་ལི་པིན་ནས་སློབ་མ་ལྔ། རྒྱ་ནག་ནས་སློབ་མ་11། ཁམ་བོ་ཌི་ཡ་ནས་སློབ་མ་18། ཁིའུ་པ་ནས་སློབ་མ་14། ཌོ་མི་ནི་ཁན་རི་ཕ་བྷི་ལིག་ནས་སློབ་མ་བདུན། བང་ལ་དེ་ཤི་ནས་སློབ་མ་གསུམ། བོད་ནས་སློབ་མ་གསུམ། བལ་ཡུལ་ནས་སློབ་མ་11། རྒྱ་གར་ནས་སློབ་མ་གསུམ། ཁ་རི་བི་ཡན་ནས་སློབ་མ་བདུན་བཅས་ཁྱོན་སློབ་ཕྲུག་123་ནས་སྲོལ་རྒྱུན་གཞས་སྣ་གཟིགས་འབུལ་གནང་སོང་། ཧ་ལས་པའི་སྐྱིད་པོ་བྱུང་སོང་། རྒྱལ་ཁབ་13་གྱི་ཁོངས་ནས་རང་རང་གི་ཡུལ་ལུང་གི་ཞལ་ལག་གྲ་རྒྱས་པོ་གོ་སྒྲིག་གནང་བཞག་མི་རིགས་དབྱེ་འབྱེད་མེད་ས་དང་། སྤྱི་ཚོགས་དུམ་བུར་གཏོང་བའི་ལམ་ལུགས་ངན་པ་མེད་སའི་ཨ་རི་རྒྱལ་ཁབ་ལ་ང་ཧ་ཅང་དགའ་གི། ངས་སྡིངས་ཆ་འདི་བརྒྱུད་ནས། བོད་པའི་བུ་མོ་གསུམ་གྱི་ཕ་མ་དང་ནང་མི། འབྲེལ་ཡོད་དགེ་རྒན་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དྲན་ཐོ་ངོ་སྤྲོད་ཞུས་ཚར། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།